ལྷན་རྒྱས་སྐུ་ཁམས་བཟང་། ལོ་ལྟར་སྤྱི་ཟླ་12པའི་ཚེས་པ་1ཉིན་མོ་འདི་བཞིན་འཛམ་གླིང་ཨེ་ཌི་སི་ཉིན་མོ་ཞེས་བྱས་འཛམ་གླིང་གི་ས་ཕྱོགས་གང་སར་ན་ཚ་འདིའི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་སྲུང་བརྩི་ཞུ་གི་ཡོད་རེད། ཕྱི་ལོ་1981ལོ་ལ་ན་ཚ་གསར་པ་ཞིག་གི་ངོ་བོར་རྩད་གཅོད་ཐུབ་པའི་ཨེ་ཌི་སི་ན་ཚ་འདི་ནི་དུས་ད་ལྟ་ཡང་གོ་ལའི་འཕྲོད་བསྟེན་ཐོག་ལ་གདོང་ལེན་བྱ་རྒྱུའི་གནད་དོན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་གྲངས་ཐོར་གཞིགས་ན། ཕྱི་ལོ་2020ལོ་གཅིག་པུ་ལ་འཛམ་གླིང་ནང་གི་མི་ས་ཡ་གཅིག་ཡས་མས་ཤིག་ལ་ཨེ་ཌི་སི་ན་ཚའི་ཐོག་མའི་ཉེན་ཁ་HIV དང་འབྲེལ་བའི་ནད་གཞི་ཕོག་རྗེས་རྐྱེན་འདས་སུ་ཕྱིན་ཡོད་པ་རེད་འདུག་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་HIV དང་ཨེ་ཌི་སི་ན་ཚ་འདི་མེད་པ་ཞིག་མ་རེད་ལ། སྤྱི་ཚོགས་ཆུང་ཆུང་ཞིག་ལ་དཔག་པའི་གྲངས་ཚད་འདི་ཡང་མི་ཉུང་བ་ཞིག་ཆགས་ཀྱི་འདུག་འཛམ་གླིང་ཨེ་ཌི་སི་ཉིན་མོ་སྲུང་བརྩི་དང་འབྲེལ་བདུན་ཕྲག་འདིའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ནད་རིགས་སྔོན་འགོག་ཚན་པའི་ལས་བྱེད་བསྟན་འཛིན་བསོད་ནམས་ལགས་སུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་HIV དང་ཨེ་ཌི་སི་གི་གནས་བབ་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱིས་སྤྱི་ཚོགས་ཁྲོད་ན་ཚ་འདིའི་སྐོར་ལ་གོ་རྟོགས་སྤེལ་ཕྱོགས་དང་ནད་པ་ལ་ཡང་གཟིགས་རྟོག་གནང་ཕྱོགས་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། བསྟན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བསྟན་བསོད་ནམས་ལགས། ད་ད་ལན་ང་ཚོ་ཨེ་ཌི་སི་ཉིན་མོ་ཞེས་བྱས་ད་སྤྱི་ཟླ་12པའི་ཚེས་པ་1ཉིན་མོ་ཁ་ཉིན་ག་ད་སྲུང་བརྩི་ཞུས་ཡོད་ར། ལགས། བྱས་ཙང་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་ཆ་བཞག་ན་HIV དང་ཨེ་ཌི་སི་གི་ཅིག་གནས་བབ་ག་འདྲ་འདྲ་བོ་ཞིག་འདུག་ལགས། ཐོག་མ་དེར་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་ཁྱབ་ཁོངས་སྨན་ཁང་ཁག་ལ་ཡ་ང་ཚོ་གི་རིན་མེད་ཐོག་ནས་བརྟག་དཔྱད་ཀྱི་མཐུན་འགྱུར་སྦྱར་བསྡད་ཀྱི་ཡོད་རེད། དེ་ནང་ལ་ཡ་ལོ་ལྟར་རེ་བཞིན་ད་མི་གྲངས་800ནས་900བར་དུ་བརྟག་དཔྱད་ཞུ་བསྡད་ཀྱི་ཡོད་རེད། དེ་ནང་ཡང་དེ་ནང་ལ་ལྟ་དུས་ཙམ་པ་ལ་ཡང་ནད་པ་གསར་པ་ཐོན་མཁན་དེ་གྲངས་ཀ་དེ་ཧ་ལས་པའི་ཉུང་ཉུང་དུ་འགྲོ་ཤག་སྔར་རྩིས་གཞི། ད་ག་ནང་བཞིན་ནད་གཞི་ཕོག་པའི་ནད་པ་ཡིན་པ་ཡིན་ན་ཡང་ཅིག་གི་འདས་གྲོངས་སུ་གྱུར་འགྲོ་ཡ་རེད། ད་ག་ནང་བཞིན་གྱི་ནད་གཞི་འདིའི་རྐྱེན་པས་ཀྱི་ཚེ་འདས་གྱུར་འགྲོ་ཡ་དེ་འདྲའི་གི་གནས་སྟངས་ཧ་ལས་པའི་སྔོན་མ་རྩིས་གཞི་ཉུང་དུ་འགྲོ་བའི་རྐྱེན་གྱིས་ངས་འདི་ལྟ་དུས་ཙམ་པ་ལ་ཡང་གནས་སྟངས་འདི་གང་ལ་གང་འཚམ་ཞིག་ཡར་རྒྱས་འགྲོ་བའི་གི་རིགས་ཤིག་མཐོང་བསྡད་ཀྱི་འདུག་ལགས། ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་གི་ད་ཅིག་HIV དང་ཨེ་ཌི་སི་དང་འབྲེལ་བའི་གི་གནད་དོན་ལ་ཆ་བཞག་པ་ཡིན་ན། ད་ཅིག་གཙོ་བོ་དེ་བརྟག་དཔྱད་བྱེད་ཡ་ཞིག་ཡོད་ར། ལགས། གཟུགས་པོ་ད་གཟུགས་གཞི་དུས་རྒྱུན་ནས་རྒྱུན་ལྡན་གྱི་གཟུགས་གཞི་བརྟག་དཔྱད་བྱེད་ཡ་དེ་འདི་གི་ཅིག་ད་ཚད་གཞི་དེ་མཐོ་བོ་ཡོད་མ་རེད་ལ། གོ་རྟོགས་དེ་ཙམ་ཡོད་མ་རེད། མི་མང་པོ་ཅིག་དེ་འདྲས་རྒྱུན་ལྡན་ནས་གཟུགས་པོ་བརྟག་དཔྱད་བྱེད་ཡ་ཟེར་དེ་ཞེ་དྲག་གནང་གི་མེད་དུས་འདི་མདུན་ཐོན་ཐུབ་ཀྱི་ཡོད་མ་རེད་བ། ན་ཚ་མང་པོ་ཅིག་ལགས། ད་ཅིག་མང་པོ་ཅིག་ན་ཚ་གཞན་པ་ཞིག་ན་རྗེས་སྨན་ཁང་ལ་འགྲོ་དུས་ཨ་ནི་གཞི་ནས་ཁྱེད་རང་ལ་HIV འདུག་ཟེར་ཡ་དང་ཨེ་ཌི་སི་དེ་ཉེན་ཁ་དེ་འདུག་ཟེར་དུས་ཧ་གོ་གི་འདུག་བ། དེ་འདྲས་ཀྱི་ཅིག་མང་པོ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ན་ཚ་ཐོན་པའི་རྗེས་ལ་ཡ་ད་ནད་པ་ཚོ་ལ་ཡ་ཨ་ནི་ཡང་ཅིག་སྤྱི་ཚོགས་ཀྱི་ལྟ་སྟངས་ངན་པ་ཟེར་དགོས་རེད་བ། ད་ཅིག་སྤྱི་ཚོགས་ཀྱི་ད་དབྱེ་འབྱེད་བྱེད་ཡ་ཡིན་ནའི་རེད། སྤྱི་ཚོགས་ཀྱི་ད་ཅིག་དམའ་འབེབས་བྱེད་ཡ་ཡིན་ནའི་རེད། ངོ་ཚ་པོ་བཟོ་ཡ་ད་ཅིག་ལྟ་སྟངས་དེ་ཚོ་ཅིག་ལྟ་ཕྱོགས་མ་འདྲ་ཡ་དེ་བཟང་ཕྱོགས་ཀྱི་ལྟ་ཕྱོགས་དེ་མེད་དུས་ཙམ་པ་ལ་ནད་པ་མང་པོ་ཅིག་ཡང་སོ་སོ་གི་སྨན་བཅོས་རག་ཡ་ད་དེ་འདྲས་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད་ལ། མདུན་དུ་ཐོན་ཐུབ་ཀྱི་མེད་དུས་ད་ཅིག་འདི་ལ་གདོང་ལེན་བྱེད་དགོས་ཡ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ནད་པ་སྒེར་ལ་ཡིན་ནའི་རེད། སྤྱི་ཚོགས་ལ་ཡིན་ནའི་རེད། བོད་མི་སྒྲིག་འཛུགས་ལ་ཡིན་ནའི་རེད། ཅིག་གདོང་ལེན་གནང་དགོས་ཡ་མང་པོ་ཆགས་ཀྱི་ཡོད་དུས། རྒྱུན་ལྡན་ནས་གཟུགས་གཞི་བརྟག་དཔྱད་བྱེད་ཡ་རེད། ད་ག་ནང་བཞིན་ནད་པ་ཚོ་ལ་ཡ་ཨ་ནི་ཅིག་སེམས་ཁམས་འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། ན་ཚ་དེ་སྨན་བཅོས་ཐོག་ལ་ཡིན་ནའི་རེད། དེ་འདྲའི་ཐད་ལ་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་གནས་སྟངས་ཡར་རྒྱས་བཏང་ཡ་ལ་ག་འདྲས་འདྲ་བོ་ཅིག་འགན་འཁུར་བླང་གི་ཡོད་རེད། ཐོག་མ་དེ་ལ་ཡ་ད་ཅིག་ང་ཚོ་མི་མང་ནང་ལ་ཡ་བརྟག་དཔྱད་ཞུ་ཡ་ཞུ་ར་བ་ལ་གཟུགས་གཞི་བརྟག་དཔྱད་བྱས། དམིགས་བསལ་གྱི་ད་ལྟ་ང་ཚོ་ཆ་བཞག་ན་གཉན་ནད་རེག་དུག་ནད་གཞི་བརྟག་དཔྱད་བྱས་དེའི་ཐོག་ལ་ཡ་མི་མང་ཚོ་ལ་སེམས་ཀྱི་ནང་ལ་ཡ་ཞེད་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྔོན་ནས་ཡོད་བསྡད་པ་ཞིག་རེད་ཤག་ལ། ང་ཚོ་ངོས་ཅིག་ཁྱབ་ཁོངས་སྨན་ཁང་རེད། ད་ག་ནང་བཞིན་གྱི་ང་ཚོ་གི་རིན་མེད་ཐོག་ནས་བརྟག་དཔྱད་ཞུ་ཡས་ཀྱི་དེ་འདྲའི་ལས་འགུལ་བརྩམས་དུས་ཙམ་པ་ལ་ཡ་མང་པོ་ཅིག་གིས་ཅིག་བརྟག་དཔྱད་HIV གི་བརྟག་དཔྱད་བྱས་དེ་ལ་ཐེ་ཚོམ་ཞེ་པོ་གནང་བསྡད་ཀྱི་འདུག་ད་འདི་གཙོ་བོ་དེ་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཡ་གཉན་ནད་རེག་དུག་གི་ནད་པ་ཚོ་ལ་མིག་ལྟ་སྟངས་རེད། ད་ག་ནང་བཞིན་ཁོང་རྣམ་པ་ལ་དབྱེ་འབྱེད་བྱེད་སྟངས། ད་ག་ནང་བཞིན་ཁོང་རྣམ་པའི་གི་ཅིག་གི་གནས་ཚུལ་ཅིག་བདེན་པ་མ་ཡིན་པ་ཅིག་གོ་དུས་ཙམ་པ་ལ་རང་བཞིན་གྱིས་འདི་ནང་ལ་སེམས་ནང་ལ་ཚོར་སྣང་ཤུགས་ཆེན་པོ་ཞེད་སྣང་ཤུགས་ཆེན་པོ་ཞིག་སྐྱེས། དེ་ག་ནང་བཞིན་འདིའི་རྐྱེན་གྱིས་ཨ་ནི་སོ་སོ་བརྟག་དཔྱད་མ་བྱས་པ་རེད། ད་ག་ནང་བཞིན་གྱི་གཉན་ནད་རེག་དུག་ཕོག་པའི་ནད་པ་ལ་ཡིན་ན་ཡང་ཅིག་གི་མིག་ལྟ་སྟངས་ལོག་པ་ལྟ་ཡ་རེད། ད་ག་ནང་བཞིན་གྱི་དབྱེ་འབྱེད་ཞུ་ཡ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་ཡང་ཁོ་རང་ཅིག་ཟུར་དུ་ལ་ནི་ཅིག་ཕུད་པའི་གི་གནས་སྟངས་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡང་ང་ཚོ་རྒྱ་གར་ཙམ་མ་རེད། བོད་པའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེའི་ཐད་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ལོ་ལྟར་རེ་བཞིན་དེའི་ཐད་ལ་ཡང་གོ་རྟོགས་སྤེལ་བསྡད་ཀྱི་ཡོད་རེད། ཁྱབ་ཁོངས་སྨན་ཁང་གི་སྨན་ཞབས་རེད། ཨེམ་ཆི་ཐོག་ནས་བརྒྱུད་ནས། ད་ག་ནང་བཞིན་གྱི་ང་ཚོའི་གི་ད་ལྟ་རྡ་ས་ཡོད་པའི་གི་Tibet Theatre ལ་བོད་ཀྱི་གཏམ་བརྗོད་ཚོགས་པ་ཡོད་རེད་བ། ཁོ་རང་ཚོ་གི་བརྒྱུད་ལམ་ནས་ང་ཚོའི་གི་ཅིག་གི་གཏམ་བརྗོད་གཉན་ནད་རེག་དུག་ཐད་ཀར་དེའི་ཐོག་ལ་ཡང་གཏམ་བརྗོད་འདི་གོ་སྒྲིག་ཞུས། གཞིས་ཆགས་ཁག་ལ་འཁྲབ་སྟོན་བྱས། བྱས་པ་ཡིན་ནའི་ཀྱང་ཅིག་མི་མང་གི་འདི་ནད་གཞི་ཐད་ལ་ཡང་གོ་རྟོགས་ཤུགས་ཆེན་པོ་ཡོད་ཀྱང་། ད་དུང་ཡིན་ན་ང་ཚོ་གི་མི་མང་ནད་གཞི་ཐད་ལ་ཡང་ཅིག་བསམ་བློ་བཏང་སྟངས་རེད། ད་ག་ནང་བཞིན་ནད་པ་ཚོ་ལ་མིག་ལྟ་སྟངས་དེ་ལ་འགྱུར་བ་ཅིག་གི་འགྲོ་ཡ་ཤུགས་ཧ་ལས་པའི་ཁག་པོ་རུ་ཆགས་བསྡད་ཀྱི་འདུག་ལགས། དེ་འདྲའི་རྐྱེན་གྱིས་ནད་པ་དེ་གི་ད་ནད་པ་ནད་གཞི་ཕོག་མཁན་གྱི་ནད་པ་ཅིག་ཡིན་པ་ཡིན་ན་ཁོ་རང་ཅིག་གི་ཕྱི་ལ་ཐོན་ཡ་རེད། ད་ག་ནང་བཞིན་གྱི་ཅིག་གི་རྒྱུན་ལྡན་ནས་ཅིག་གི་བྱ་དགོས་རྣམ་ཅིག་བྱེད་དགོས་ཡ་དེ་གི་བྱེད་མ་ཐུབ་པ། ཐ་ན་ཅིག་སོ་སོ་གི་དགོས་གལ་སྨན་དེ་ཅིག་ཏག་ཏག་ཅིག་སྨན་བཅོས་དེ་ཏག་ཏག་ཅིག་གི་ལེན་མ་ཐུབ་ཡ་རེད། ད་ག་ནང་བཞིན་སོ་སོ་ངོས་ནས་སྨན་བཅོས་མ་ཞུས་ཡ། དེ་འདྲའི་གི་གནས་སྟངས་མང་པོ་རྐྱེན་གྱིས་ནད་པ་ཚེ་འདས་གྱུར་འགྲོ་ཡ་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་ལགས། ལགས་རེད། ད་འདིའི་རྐྱེན་པས་ཀྱི་རྣམ་པ་ཚོ་ད་སྒྲིག་འཛུགས་འདྲ་བོ་ཅིག་ལ་ཆ་བཞག་ན་ཅིག་ཐོ་འགོད་དང་གྲངས་ཐོ་ཉར་ཡ་ལ་ཡང་དཀའ་ངལ། ལགས་ལགས། ད་ལྟ་ཆ་བཞག་ན་རྒྱ་གར་གཞུང་གི་སྨན་ཁང་གི་ART་center གི་བརྒྱུད་ནས་ཅིག་རིན་མེད་ཐོག་ནས་ད་ཨེན་ཊི་རེ་ཊོ་ཝའི་རལ་གྱི་ཌྲག་དེ་གནང་སྡོད་ཀྱི་ཡོད་རེད། ད་ཅིག་གི་ད་དུང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་འོག་ལ་ཡོད་པའི་ད་ལྟ་ཐོ་འགོད་ནང་ལ་ཡོད་པའི་ནད་པ་དེ་གའི་ནད་པ་གྲངས་53ཅིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་འདུག་འདི་གའི་ཅིག་ཁོ་རང་ཚོ་ལ་ཡང་ང་རང་ཚོ་གི་རིན་མེད་ཐོག་ནས་ཅིག་སྨན་བཅོས་ཞུ། ད་ལྟ་ཕྱིའི་རྒྱལ་ས་ཁག་ལ་སྨན་བཅོས་ཞུ་གར་འགྲོ་དུས་ཙམ་པ་རེད། ཛ་དྲག་ནད་མནར་སྐབས་སུ་ལ་ཡང་སྨན་བཅོས་ཀྱི་རིན་པ་ཚང་མ་ཅིག་རིན་མེད་ཐོག་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་ཅིག་ལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ད་ག་རང་ཆགས་བསྡད་ཀྱི་འདུག་ད་མི་མང་ཚོ་ངོས་ནས་ཐོ་འགོད་མ་གནང་ཡ་ཅིག་ཡོད་རེད་བ། ད་འདི་ལ་ང་ཚོ་ངོས་ནས་ཅིག་ཆ་རྐྱེན་ཅིག་སྐྱོན་ཅིག་ག་པར་ཐེབས་བསྡད་ཀྱི་འདུག་ལབ་ན། རྒྱ་གར་གཞུང་གིས་སྨན་འདི་རིན་མེད་ཐོག་ནས་གནང་གི་འདུག་དུས་ཙམ་པ་ལ་ཡ་གལ་སྲིད་རང་ངོས་ནས་ཅིག་གལ་སྲིད་དོ་བདག་སོ་སོ་ཅིག་དཔལ་འབྱོར་གནས་སྟངས་ཡར་རྒྱས་ཡོད་པ་བྱས། ཨ་ནི་གཞུང་ལ་ཡ་ཅིག་ཨ་ནི་དངུལ་གྱི་ད་སྨན་གྲོན་རེད། ད་ག་ཞིག་དེ་རིགས་དེ་གའི་ཐོག་ལ་ཡ་རོགས་རམ་ཞུ་མ་དགོས་མཁན་ཅིག་ཡིན་ན་ཁོ་རང་ཚོ་གི་ང་ཚོ་ལས་ཁུངས་ལ་ཅིག་འབྲེལ་བ་ཞུ་ཡས་རེད། ད་ག་ནང་བཞིན་ཁྱབ་ཁོངས་སྨན་ཁང་ཁག་ལ་ཡ་ཨ་ནི་འབྲེལ་གཏུག་ཞུས་བྱས་དེ་འདྲའི་རོགས་རམ་ཞུ་ཡས་དེ་འདྲའི་ཁྱོན་ནས་ད་བྱེད་མ་བྱས་པ་ཡིན་ན་རྒྱ་གར་གཞུང་གི་ངོས་ནས་སྨན་དེ་ཐོབ་སྡོད་ཀྱི་ཡོད་རེད་བ་ལ། རེད། ད་ལྟ་ད་དུང་ཐོ་འགོད་ནང་ལ་ཡོད་པ་དེ་མང་ཆེ་བ་ཅིག་གནས་སྟངས་དེ་ཞན་པ་བྱས། ཨ་ནི་རང་ངོས་ནས་སྨན་གྲོན་ཐོག་ལ་ཡ་དཀའ་ངལ་ཡོད་པ་བྱས། དེ་འདྲའི་ཡིན་དུས་དེ་གའི་གི་ཐོ་གཞུང་དེ་གའི་མང་པོ་ཅིག་ང་ཚོ་ནང་སླེབས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ང་ཚོ་ངོས་ནས་རིན་མེད་ད་ལྟ་ཆ་ལ་སྨན་གྲོན་གྱི་མཐུན་འགྱུར་ཞུ་ཡས་རེད། ད་ག་ནང་བཞིན་གྱི་ད་ང་ཚོ་གི་དམིགས་བསལ་གྱི་འཛིན་སྐྱོང་བ་ལ་ཁོ་རང་ཚོ་ལ་ཟླ་རེ་ཟླ་རེ་ཅིག་ཟས་བཅུད་ཀྱི་དེ་འདྲའི་མཐུན་འགྱུར་བྱ་ཡ་ཆེད་དུ་སྒོར་1000་1000ཅིག་ནད་པ་དེ་གའི་ལ་གནང་བསྡད་ཀྱི་ཡོད་རེད་ལགས། ལགས་སོ། ད་ཡང་དེ་འཕྲོས་པའི་ད་ལྟ་ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སྨན་གྲོན་གྱི་མཐུན་རྐྱེན་ཅིག་ཡོད་ར། འདི་བཞེས་མཁན་ཚོ་ཡིན་ནའི་ད་མང་པོ་ཅིག་གིས་ཡང་འདི་འདྲས་བཞེས་ཡས་ལ་ཡང་འདི་འདྲས་ཐེ་ཚོམ་ཡོང་སྲིད་པ་ར། འོ་ད་ང་ནད་པ་ཡིན་དུས་ང་ཐོ་འགོད་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ལབ་ན་ངའི་གནས་ཚུལ་དེ་ཕྱི་ལོགས་ལ་ཕྱིར་གྱར་འགྲོ་སྲིད་པ་རེད། ཨ་ནི་མི་ཚོས་ཧ་གོ་ན་ད་ང་ལ་དབྱེ་འབྱེད་བྱེད་ཀྱི་རེད། ང་ལ་ལྟ་སྟངས་ངན་པ་ལྟ་གི་རེད་བསམ་བྱས་ཡང་འབྲེལ་གཏུག་མ་བྱས་ཡ་དེ་འདྲས་ཡོང་སྲིད་པ་ར། བྱས་ན་ཡང་ནད་པ་ཚོ་གལ་སྲིད་ད་དེ་འདྲས་ཀྱི་དཀའ་ངལ་འདྲ་བོ་ཡོད་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་ནད་པ་གི་གནས་ཚུལ་གསང་བའི་ཐོག་ནས་ཉར་ཡ་དང་ནད་པ་གི་གནས་ཚུལ་དེ་ཅིག་ཁོ་རང་ཚོ་གི་འདོད་བློ་མེད་པ་དང་ཆོག་མཆན་མེད་པའི་ཐོག་ནས་ཅིག་ཕྱིར་བསྒྲགས་མི་བྱེད་ཡ་དང་དེ་འདྲས་ཀྱི་ཐོག་ལ་ཡག་པོ་ཉར་གནང་གི་ཡོད་རེད་པས། ལགས། ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་ཆ་བཞག་ན་སྡེ་ཚན་འདི་ནང་ལ་ཡང་ང་ཚོ་འབྲེལ་ཡོད་ལས་བྱེད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འབྲེལ་ཡོད་ལས་བྱེད་དོ་བདག་ཁོ་རང་མ་གཞི་གཞན་པའི་སུ་གང་ཅིག་ལ་ཡང་ཅིག་ནད་པ་སུ་གཞིས་ཆགས་ག་བ་ལ་ནད་པ་ག་ཚོད་ཡོད་མེད་ད་སུ་ཡིན་མིན་ད་ཅིག་ཡོད་རེད་བ། དེ་འདྲའི་ངོ་ཤེས་ཁྱོན་ནས་ཡོད་མ་རེད། དེ་ང་ཚོ་གསང་བ་དམ་པོ་ཞེ་པོ་ཅིག་ཉར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྱབ་ཁོངས་སྨན་ཁང་ལ་ཆ་བཞག་པ་ཡིན་ན་ང་ཚོ་གི་སྨན་ཞབས་ཁག་ལ་སྨན་ཞབས་ཏང་ཙི་འབྲེལ་ཡོད་ལས་བྱེད་ཁ་ཐུག་ཁོ་རང་ཚོ་སྨན་ཞབས་དེ་གའི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཁོ་རང་ཚོ་ལ་ང་ཚོ་གི་ཟབ་སྦྱོང་ཐེངས་མང་པོ་ཕུལ་ཚར་བ་རེད། ད་ག་ནང་བཞིན་དེ་སྒང་ལ་ཡང་ང་ཚོ་གི་ཐེངས་ནན་པོའི་ངང་ནས་ཁོ་རང་ཚོ་ལ་ཅིག་ནད་པ་དེ་གའི་གི་ཅིག་གི་གནས་ཚུལ་རེད། གནས་སྟངས་དེ་གའི་ཅིག་ཁྱབ་ཁོངས་ད་སོ་སོ་ལས་ཀ་བྱེད་ས་ཡིན་ན་ཟུར་ལ་ད་ཅིག་གྲོགས་པོ་གྲོགས་མོ་ཡིན་ན་རེད། ནང་མི་ཡིན་ན་རེད། སུ་གང་ཅིག་ལ་ཅིག་གསང་བ་དེ་ཅིག་དམ་པོ་གནས་ཐུབ་ཡ་གི་དེ་འདྲའི་གི་ང་ཚོ་གི་འབད་བརྩོན་གནང་དགོས་རེད་ལབ་ནས་ཅིག་ལམ་སྟོན་དུས་ནས་དུས་སུ་འདི་ཅིག་ད་འདིར་མར་ཕུལ་སྡོད་ཀྱི་ཡོད་རེད། དེའི་རྐྱེན་གྱིས་ཅིག་ད་ལྟ་བར་དུ་ང་ཚོ་གི་ནད་པ་ཅིག་གི་གསང་བ་ཕྱི་ལ་ཤོར་ཡ་རེད། ད་ག་ནང་བཞིན་ནད་པ་དེ་ཅིག་གི་སྒྲིག་འཛུགས་ལ་ཡ་འབྲེལ་བ་བྱས་པའི་རྐྱེན་གྱིས་ཅིག་གི་ཁོ་གི་གསང་བ་ཅིག་དོར་འགྲོ་ཡ་རེད། ད་ག་ནང་བཞིན་མི་གཞན་པས་ཀྱི་ཧ་གོ་བྱས་ཁོ་ལ་ཨེ་འདྲའི་གནས་སྟངས་ཅིག་རེད། ད་ག་ནང་བཞིན་གནས་ཚུལ་མང་པོ་ཡོང་དེ་འདྲའི་ཁྱོན་ནས་ད་ལྟ་བར་དུ་བྱུང་ཡོད་མ་རེད་ལགས། ལགས་ལགས་ལགས། ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ན་སྤྱིར་བཏང་ནས་ནད་རིགས་སྔོན་འགོག་སྤྱི་རེད། ལྷག་པར་དུ་HIV་AIDS སྒང་ལ་ཡིན་ན་ལོ་ལྟར་ད་འགྲོ་གྲོན་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད། འདི་མང་ཚོགས་ལ་གོ་རྟོགས་སྤེལ་ཡ་ཡིན་ནའི་རེད། ནད་རིགས་སྔོན་འགོག་གི་ཐད་ལ་སྤྱི་ཡོངས་ཀྱི་ཐོག་ནས་ད་བསྟན་བསོད་ནམས་ལགས་ཀྱིས་ད་ད་རིང་ཅིག་རྩ་བའི་ད་ལས་དོན་མང་པོ་ཞེ་པོ་ཞིག་སྤེལ་གནང་གི་ཡོད་དུས་སྐབས་སུ་ད་རིང་ད་དུས་ཚོད་ལ་དཔག་པའི་ནི་རོབ་ཅིག་གསུང་རོགས་གནང་། ག་རེ་ག་རེ་སྤེལ་གནང་གི་ཡོད་རེད། ལགས་སོ། ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་གཉན་ནད་རེག་དུག་གི་ད་ལས་གཞི་འདིའི་ཐོག་ལ་གཙོ་བོ་དེ་ཅིག་ལས་ཀ་གཉིས་ཐོག་ལ་བྱེད་བསྡད་ཀྱི་ཡོད་རེད། དང་པོ་དེ་ནད་གཞི་ཕོག་པའི་ནད་པ་དེ་གས་ལ་ཡ་ཅིག་སྨན་བཅོས་སྤུས་གཙང་ཅིག་ད་གནང་ཡ་ཅིག་རེད་བ། དེ་ང་ཚོ་གི་མཐུན་འགྱུར་བྱ་ཡ་དེ་ལ་ང་ཚོ་འབད་བརྩོན་ཤུགས་ཆེན་པོ་ཞུ་བསྡད་ཀྱི་ཡོད་རེད། དེ་ཐད་ལ་ཡང་ད་ཨ་རི་གི་PRM་རོགས་ཚོགས་ཀྱི་ངོས་ནས་རོགས་དངུལ་ཅིག་ག་འདྲ་བོ་ད་མཐུན་འགྱུར་བྱ་བ་རེད། ད་ག་ནང་བཞིན་རོགས་དངུལ་གནང་བསྡད་ཀྱི་ཡོད་རེད་མུ་མཐུད་ནས། འདིའི་འོག་ལ་ཡང་ནད་པ་ཚོ་ལ་ཡང་ང་ཚོ་གི་ད་ཅིག་སྨན་བཅོས་ཐོག་ལ་ཡང་མཐུན་འགྱུར་བྱ་ཡ་དེ་གཅིག་བྱས། གཉིས་པ་དེ་ལ་ང་ཚོ་གི་ད་ནད་གཞི་ད་སྔོན་འགོག་གི་ཚུལ་ལ་ཡང་ང་ཚོ་གི་ད་སྔོན་འགོག་གི་ཐབས་ལས་འགུལ་སྤེལ་ཡ་རེད། ད་ག་ནང་བཞིན་གྱི་གཞིས་ཆགས་ཁག་ལ་གོ་རྟོགས་ལས་འགུལ་སྤེལ་ཡ་རེད། ཨ་ནི་ཅིག་དམིགས་བསལ་གྱི་རྒྱལ་སྤྱིའི་འཛམ་གླིང་གཉན་ནད་རེག་དུག་ཉིན་མོ་དེ་ལ་སློབ་གྲྭ་ཁག་རེད། ཨ་ནི་གཞིས་ཆགས་ཁག་ནང་ལ་ཡང་ང་ཚོ་གི་འགྲོ་གྲོན་ཆེད་དུ་དངུལ་དེ་མར་བཏང་། དེ་ནས་བཀོད་ཁྱབ་བཏང་བྱས་ཨ་ནི་ཅིག་ཉིན་མོ་སྲུང་བརྩི་ཞུ་དགོས་རེད་ལབ་ནས་ཨ་ནི་ཅིག་ནས་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་ད་འཛམ་གླིང་གི་གཉན་ནད་རེག་དུག་ཉིན་མོ་ཟླ་བ་12པའི་ཚེས་1ཉིན་མོ་སྤེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་འདི་ད་འདི་ནས་མར་ཕུད་བྱས་ཡང་ད་གཉན་ནད་རེག་དུག་འདི་ཐད་ཀར་ཅིག་གཞོན་སྐྱེས་ཚོ་ལ་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་ག་འདི་ག་ལ་དེང་སང་འཁྲུག་ཆ་བདེ་པོ་ཡོད་དུས་ཙམ་པ་ལ་ཡང་ང་ཚོ་གི་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་གྱི་དམིགས་བཀར་བྱས་བྱས་ད་མཐོ་སློབ་ད་སྦེང་ལོར་རེད། ལྡི་ལི་རེད། དེ་ག་ན་གཞོན་མང་པོ་ཅིག་སློབ་སྦྱོང་བྱས་བསྡད་དུས་ཁོ་རང་ཚོ་ལ་ཡང་དམིགས་བཀར་བྱས་བྱས་ལས་འགུལ་བརྩམས་ཡ་རེད། གོ་རྟོགས་ཀྱི་ལས་འགུལ་བརྩམས་ཡ་རེད། ད་ག་ནང་བཞིན་ཁོ་རང་ཚོ་ལ་ཡང་ཅིག་གི་གཉན་ནད་རེག་དུག་གི་ནད་གཞི་དང་འབྲེལ་བའི་གི་ཅིག་དབྱེ་འབྱེད་རེད། བརྟག་དཔྱད་བྱེད་དགོས་པའི་གལ་ཆེན་པོ་ཡིན་པས། དེ་འདི་གི་སྐོར་ལ་ཡང་ང་ཚོ་གི་དུས་ནས་དུས་སུ་ཁོ་རང་ཚོ་ལ་གོ་རྟོགས་ཀྱི་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ལགས། ལགས་སེ། ད་ད་ལྟ་བསྟན་འཛིན་བསོད་ནམས་ལགས་ད་ལྟ་ངའི་དྲི་བ་མཐའ་མ་ཞུ་ཡས་འདི་ར། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་ཡོད་བཞིན་པའི་གི་ད་ཅིག་གཉན་ནད་རེག་དུག་ནད་པ་ཚོ་གི་གནས་སྟངས་ཡར་རྒྱས་བཏང་ཡ་ཡིན་ནའི་རེད། མ་འོངས་པར་ནད་གཞི་འདི་མ་ཕོག་ཡ་དང་ཅིག་གྲངས་ཐོ་འདི་ད་ག་ལེ་ག་ལེ་ག་ལེ་ཉུང་རུ་བཏང་བྱས་རྩ་མེད་བཏང་ཡ་གི་ཐད་ལ་ཡ་ད་ང་ཚོ་དམིགས་ཚད་འཛིན་དགོས་ཀྱི་ཡོད་དུས། ད་འཕྲོད་བསྟེན་ལས་ཁུངས་གཅིག་པུ་མ་རེད། མི་མང་ངོས་ནས་ད་མི་རེ་ངོ་རེ་ནས་ཐུགས་འགན་ཅིག་བཞེས་དགོས་ཀྱི་ཡོད་དུས། ཨ་ནི་བསྟན་འཛིན་བསོད་ནམས་ལགས་ནས་ད་ཅིག་མང་ཚོགས་ལ་ཡ་ད་རེ་སྐུལ་ག་རེ་འདྲ་ཞུ་གནང་ཡ་ཡིན་ན། ད་ལྟའི་ཆ་ལ་ང་ཚོ་གཉན་ནད་རེག་དུག་གི་ད་ཅིག་ལས་གཞི་དེའི་འོག་ལ་ཡ་དཀའ་ངལ་ཤུགས་ཆེ་ཤོས་ཅིག་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དང་པོ་དེ་མི་མང་ངོས་ནས་དེ་ལ་ཡ་ནད་གཞི་དེ་ཡོད་མེད་ཀྱི་བརྟག་དཔྱད་ཞུ་ཡས་ཅིག་རེད་བ། དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ནད་གཞི་དེ་གལ་སྲིད་ཡོད་པ་ནད་འབུ་དེ་ཡོད་པའི་སྔོན་ཚུད་ནས་ཧ་གོ་སོང་ན་རང་ངོས་ནས་ཅིག་སྨན་དེ་གའི་སྨན་བཅོས་བྱས་རྗེས་དེ་ནད་གཞི་དེ་ཛ་དྲག་ཏུ་མ་འགྱུར་བའི་གི་རེ་བ་ཤུགས་ཆེན་པོ་ཅིག་ཡོད་རེད། ད་གལ་སྲིད་ཁྱེད་རང་རང་ངོས་ནས་བརྟག་དཔྱད་མ་བྱས་པ་ཡིན་མིན་ན། ད་ནད་གཞི་དེ་ཛ་དྲག་ཏུ་གྱུར་རྗེས་རྗེས་མ་ཨེཌས་ལ་གྱུར། ཨེཌས་ལ་གྱུར་དུས་ཙམ་པ་རང་བཞིན་གྱིས་ཨེཌས་ཀྱི་མཉམ་དུ་ནད་གཞི་ཅིག་ད་ཀོ་མོར་བི་ཌི་ཊི་གསུངས་བསྡད་ཀྱི་འདུག་དེ་འདྲ་མང་པོ་ཅིག་ཡར་ལངས་སླེབས་ཀྱི་འདུག་དེ་འདྲའི་རྐྱེན་གྱིས་ནད་གཞི་དེ་ཅིག་རྗེས་མ་སྨན་བཅོས་བྱེད་དུས་ཙམ་པ་ལ་ཡང་དཀའ་ལས་ཁག་པོ་བྱས། ཨ་ནི་དངུལ་གྱི་ཆ་ནས་འགྲོ་སོང་ཡང་ཧ་ལས་པ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་གཉིས་པ་དེ་ལ་ཡང་ནད་གཞི་ཕོག་པའི་ནད་པ་དེ་གའི་ལ་ཡང་ཅིག་གི་བྱམས་སྙིང་རྗེའི་ངོས་ནས་མིག་ལྟ་སྟངས་རེད། ད་ག་ནང་བཞིན་ཁོ་རང་ཚོ་ལ་ཕན་ཐོགས་ཡ། མ་གཞི་གཞན་པའི་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལ་ཡ་ཅིག་ནད་པ་ལ་དབྱེ་འབྱེད་དང་ཁོ་རང་ཚོ་ལ་ཅིག་གི་ཚིག་རྩུབ་རེད། ད་ག་ནང་བཞིན་མིག་ལྟ་སྟངས་སྡུག་ཅག་ལྟ་བའི་རྐྱེན་གྱིས་ནད་པ་མང་པོ་ཅིག་ཕྱི་ལ་ཐོན་ཡ་ཅིག་ཁག་པོ་བྱས། རང་ངོས་ནས་སོ་སོ་གི་ནད་གཞི་ཡོད་མེད་དེ་ལས་ཁུངས་ལ་འབྲེལ་བ་མ་བྱས་པ་བྱས། ད་དེ་ཞེད་སྣང་རྐྱེན་གྱིས་རེད་བ། ལས་ཁུངས་འབྲེལ་བ་བྱས་སོང་ན་ད་ངེད་ཀྱི་དེ་གསང་བ་དེ་ང་ནད་གཞི་ན་ཚ་ཡོད་པ་དེ་མི་གཞན་པས་ཧ་གོ་གི་རེད་ལབ་ནས་ནི་ཞེད་སྣང་རྐྱེན་གྱིས་མང་པོ་ཅིག་ཐོ་འགོད་གནང་གི་མི་འདུག་ཐོ་འགོད་མ་གནང་བའི་རྐྱེན་གྱིས་ད་སྤྱི་ཚོགས་ནང་ལ་ཡ་ད་ཅིག་ཚང་མ་མཉམ་དུ་བསྡད་དུས་ཙམ་པ་རང་བཞིན་གྱིས་ཕར་ཚུར་འབྲེལ་བ་བྱེད་ཡ་རེད། དེ་འདྲའི་རྐྱེན་གྱིས་ནད་གཞི་ག་ལེ་ག་ལེ་ཅིག་ཁུ་སིམ་བྱས་བྱས་ཅིག་ནད་གཞི་དེ་ཁྱབ་གདལ་འགྲོ་ཡ་གི་དེ་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ། བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཤུགས་ཆགས་འདུག་ད་ག་ནང་བཞིན་གྱི་ཅིག་ནད་པ་ཚོ་ལ་དབྱེ་འབྱེད་མ་བྱས་པ་བྱས་དེ་ག་ལ་བསམ་ཤེས་བྱས་བྱས་སྙིང་རྗེ་བྱས་ནས་ཁོ་རང་ཚོ་ལ་ཕན་ཐོགས་ཞུ་ཡ། ཨ་ནི་ཁོ་རང་ཚོ་གི་སྨན་བཅོས་ཐོག་ལ་ཡ་ཅིག་གི་རོགས་རམ་ཞུ་ཡ་རེད། སློབ་གསོ་བསྐོན་ཡ། དེ་འདྲའི་གི་ཅིག་གནང་ཐུབ་པ་ཡིན་ན་ང་ཚོ་གི་སྤྱི་ཚོགས་འདི་ནང་ལ་ཡ་ཅིག་རྩ་མེད་བཟོ་ཡ་རེད་བ་ལ། དེ་འདྲའི་གི་ངེད་ཀྱི་རེ་བ་ཤུགས་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ལགས་སེ། ཐུགས་རྗེ་གནང་། བསྟན་འཛིན་བསོད་ནམས་ལགས། ཐུགས་རྗེ་ཆེ། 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 འཛམ་གླིང་ཨེཌས་ཉིན་མོ་སྲུང་བརྩི་དང་འབྲེལ་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ནི། HIV ཨེཌས་མེད་པ་བཟོ་ཡས་ཐད་ལ་དུས་རྒྱུན་ནས་གཟུགས་གཞི་བརྟག་དཔྱད་བྱེད་ཡས་ཀྱི་གལ་གནད་རེད། ད་ག་ནང་བཞིན་ནད་གཞི་ཕོག་མཁན་ཚོ་ལ་བྱམས་བརྩེའི་ཐོག་ནས་གཟིགས་སྐྱོང་གནང་དགོས་པ་ལས་སྤྱི་ཚོགས་ནས་ཟུར་འབོད་དང་དབྱེ་འབྱེད་སོགས་བྱེད་མི་རུང་བའི་སྐོར་ལ་ད་རིང་ང་ཚོའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་བསོད་ནམས་ལགས་དང་ལྷན་དུ་གླེང་མོལ་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།